འགྱུར། གཞན་དང་ཕྲད་ན་ཞན་པར་འགྱུར། འདི་གཉིས་ལ་འགྱུར་བ་མ་ནིང་ལབ། མ་ནིང་ན་ར་ལ་གསུམ་འདི། ཕོ་ཡིག་དང་ཕྲད་སོང་ན། དྲག་པ་འགྲོ་གི་རེད། མ་ནིང་ན་ར་ལ་གསུམ་འདི། མོ་ཡིག་དང་ཕྲད་སོང་ན་ཞན་པ་འགྲོ་གི་རེད། འདི་གཉིས་འགྱུར་བ་མ་ནིང་རེད། གཉིས་ཀ་དག་དང་ཕྲད་གྱུར་ན་དེ་ནི་གཉིས་ཀ་ཅན་དུ་འགྱུར་ཟེར། མ་ནིང་ན་ར་ལ་གསུམ་འདི། ཨ་ནི་མིང་གཞི་མོ་དང་ཡང་འཇུག་ཕྲད་སོང་ན། མཚན་ཉིད་མ་ནིང་རེད། མ་ནིང་ན་ར་ལ་གསུམ་འདི། མིང་གཞི་མོ་དང་ཡང་འཇུག་དག་ཕྲད་སོང་ན་མཚན་ཉིད་མ་ནིང་རེད། གཉིས་ཀ་དག་དང་མ་ཕྲད་ན་གང་དུ་ཡང་ནི་མི་འགྱུར་རོ། མ་ནིང་ན་ར་ལ་གསུམ་འདི། ཨ་ནི་མིང་གཞི་མ་ནིང་དུ་ཕྲད་སོང་ན། ཨ་ནི་མ་ནིང་མ་ནིང་ཕྲད་ཡིན་པ་སོང་ཙང་། འགྱུར་བ། མ་ནིང་མ་ནིང་ཕྲད་ཡིན་པ་སོང་མཚན་མེད་མ་ནིང་རེད་ཟེར། གོང་དུ་བཤད་པ་ནང་བཞིན་གོ་རིམ་ངེས་ཅན་དང་པོ་འགྱུར་བ་མ་ནིང་། གཉིས་པ་མཚན་ཉིད་མ་ནིང་། གསུམ་པ་མཚན་མེད་མ་ནིང་། ཨོ་ད་དེ་གི་དེ་དྲ་ཡིག་འཇུག་ཚུལ་རེད་གསུངས་པ་རེད། ཞེས་ཤོ་ལོ་ཀ་གསུམ་དང་རྐང་པ་གཉིས་ཀྱིས་བསྟན་ཏེ་ས། དེ་ལ་གཉིས། གཞུང་དོན་ཇི་ལྟར་བཤད་པ་དང་དེའི་འཐད་པ་སྒྲུབ་པ། དང་པོ་ནི། རྟགས་ངོས་འཛིན་གོང་དུ་སོང་བ་ལྟར། རྗེས་འཇུག་ལ་ནང་གསེས་ཀྱི་རྟགས་བརྒྱད་དུ་དབྱེ་བ་ནི་སྒྲའི་འཇུག་ཚུལ་གྱི་དབང་གིས་ཡིན་པས། དེ་རྣམས་ལ་སྒྲའི་འཇུག་ཚུལ་ཐ་དད་པ་བརྒྱད་དུ་ཇི་ལྟར་དབྱེ་ཞེ་ན། དྲག་པ་གསུམ་སྟེ་ཕོ་ཡིག་སྐྱེས་བུ་རབ་འབྲིང་ཐ་གསུམ་ནི་རྗེས་འཇུག་ཉིད་ནང་ཕྲད་དུ་གྱུར་པ་ལ་ལྟོས་ནས་དབྱེ་སྟེ། མིང་གཞི་གང་གི་མཐར་ཡང་རུང་། མིང་གཞི་ལ་ཞུ་དོགས་ཡོད་མ་རེད། རྗེས་འཇུག་གི་ཕོ་ཡིག་རྣམས་ཡང་འཇུག་དང་བཅས་ཞུགས་པའི་སྒྲ་དྲག་པ་གཞིར་བཞག་པའི་ནང་གསེས་དྲག་འབྲིང་གང་རུང་དུ་གྱུར་པའི་ཆ་ནས་སྐྱེས་བུ་རབ་འབྲིང་གཉིས་སུ་འབྱེད་ཅིང་། ཡང་འཇུག་མེད་པར་ཞུགས་པའི་སྒྲ་དྲག་པས་ཞན་པར་གྱུར་པའི་ཆ་ནས་སྐྱེས་བུ་ཐ་མར་བྱས་པའི་ཕྱིར་ཟེར། འདིར་དམ་ཟེར། ཕོ་གསུམ་མོ་གཉིས་མ་ད་དྲག་པ་གསུམ་གྱི་ནང་ཕྲད་དམ་ཟེར་དམ་སྒྲ་དེ་ཚིག་ཕྲད་རྒྱག་ཡོད་ཟེར། འདིར་དམ་ཞེས་པ་བསྡུས་པའི་ཚིག་ཕྲད་དེ་གཤམ་དུ་དབྱེ་ཞེས་པ་དང་འབྲེལ་བའི་ཕྱིར་རོ་ཟེར། དེ་ཡང་དྲག་ཞན་གཉིས་སུ་དབྱེ་ཟེར། ད་ལྟ་འདི་གཉིས་འབྲེལ་ཆགས་པ་རེད་ཟེར་གྱི་ཟེར། དེ་བཞིན་དུ་ཟེར། གལ་ཏེ་ཞན་པ་སྟེ། མོ་ཡིག་རྣམས་རྗེས་འཇུག་ནང་ཕྲད་ཀྱི་མིང་གཞིར་ཞུགས་པ་ན། དེར་ལྟོས་པས་དེ་དག་ལ་ནང་གི་ཆ་ཤས་སྒྲ་འཇུག་དྲག་ཞན་གྱི་དབང་གིས་སྤྱིར་ཞན་པ་དེའང་ནང་གསེས་དྲག་ཞན་གཉིས་སུ་དབྱེ་སྟེ། ཡང་འཇུག་དང་བཅས་མོ་ཡིག་ཞུགས་པ་མོ་མཚམས་དང་། ང་མ་གཉིས་ལ་ཡང་འཇུག་ཡོད་ན་མོ་མཚམས་རེད་ཟེར། ཡང་འཇུག་མེད་ན་ང་མ་གཉིས་ལ་ཡང་འཇུག་མེད་པ་ཞིག་འ་མཐའ་ཅན་ཡིན་ན་ཤིན་ཏུ་མོ་རེད་ཟེར། དེ་བཞིན་དུ་འགྱུར་བ་སོགས་མ་ནིང་གསུམ་དུ་གང་ཞིག་གཏོགས་པར་གྱུར་པའི་རྗེས་འཇུག་གི་ཡི་གེ་དེ་རྣམས་མིང་གཞིར་འཇུག་ཚུལ་དང་རྗེས་འཇུག་ནང་ཕྲད་གཉིས་ཀ་ལ་ལྟོས་ནས་དབྱེ་སྟེ། མིང་གཞི་ལ་བསམ་བཏང་དགོས་རེད། མ་ནིང་སྐབས་སུ། དེ་རྣམས་མིང་གཞིའི་ཡི་གེ་དྲག་པ་དང་ཕྲད་ན་ཡང་འཇུག་ཡོད་མེད་ཇི་ལྟར་རུང་སྒྲ་དྲག་པར་འགྱུར་ཞིང་། དཔེར་ན་དའོ་ཀ་ན་རོ་ཀོ་ན་ད་དཀོན། དའོ་ཀ་ན་རོ་ཀོ་ན་དཀོན། དྲག་པར་འགྱུར་བ། ཞན་པ་དང་ཕྲད་ན། ཡང་འཇུག་མེད་པའི་ཚེ་ཞན་པར་འགྱུར་བ། ག་ར་གར། འའོ་བ་ཡ་བཏགས་བྱ་ན་རོ་བྱོ་ར་འབྱོར། མིང་གཞི་ཞན་ཅིང་ཡང་འཇུག་དྲག་པས་བར་དུ་ཆོད་པའི་དྲག་ཞན་གཉིས་ཀ་དང་ཕྲད་པར་གྱུར་ན། མ་ནིང་དེ་རྣམས་སྒྲ་དྲག་ཞན་གཉིས་ཀ་ཅན་དུ་འགྱུར་བས་ཟེར། འའོ་ཛ་གི་གུ་ཛི་ན་ད་འཛིན། འའོ་བ་ཡ་བཏགས་བྱ་ན་རོ་བྱོ་ར་ད་འབྱོར། འོ་ད་མཚན་ཉིད་མ་ནིང་ཟེར་བ། མིང་གཞི་སྒྲ་རྒན་གཉིས་དང་མ་ཕྲད་པ་སྟེ་བར་མ་མ་ནིང་གི་ཡི་གེ་རྣམས་ལ་ཞུགས་པའི་ཚེ་ཡང་འཇུག་ཡོད་མེད་ཇི་ལྟར་རུང་། སྒྲ་དྲག་ཞན་གང་དུའང་མི་འགྱུར་བས་བར་མ་ཉིད་དུ་གནས་པ་སྟེ། ཐ་ར་ཐར། འའོ་ཕ་འགྲེང་བུ་ཕེ་ལ་འཕེལ། འའོ་ཕ་འགྲེང་བུ་ཕེ་ལ་ད་འཕེལ། རང་ལུགས་ལ། མཚན་མེད་མ་ནིང་ལ་ཡང་འཇུག་ཡོད་ན་འགྲིག་གི་ཡོད། དེ་ལྟར་གསུམ་དུ་གྱུར་པའི་རྒྱུ་མཚན་གྱིས་རིམ་པ་བཞིན་དུ་འགྱུར་བ་མ་ནིང་དང་མཚན་ཉིད་མ་ནིང་མཚན་མེད་མ་ནིང་གསུམ་དུ་བྱེད་པར་འདོད་པའི་ཕྱིར་རོ་ཞེས་སོ། གཉིས་པ་ནི། སྔོན་གྱི་འགྲེལ་བྱེད་ཕལ་མོ་ཆེས་སྐབས་འདིར་དྲག་པ་གསུམ་ནང་ཕྲད་ཞེས་པ་ནི་སྔོན་འཇུག་མིང་གཞིའི་རྗེས་འཇུག་གསུམ་གྱི་ཕོ་ཡིག་ཏུ་བསྡུས་པ་དང་། ཕོ་ཡིག་བསྡུས་པ་དང་། ཞན་པ་ནང་ཕྲད་ཀྱང་དེ་གསུམ་གྱི་མོ་ཡིག་བསྡུས་པ་དང་། དེ་ནི་ངེས་པར་ཁས་བླང་དུ་རུང་བ་མ་ཡིན་ཏེ་ཟེར། ད་དེ་ག་རེ་གསུང་གི་རེད་ཟེར་ན། ཁ་ཅིག་གིས་ཟེར། ཨ་ནི་ནང་ཕྲད་ཟེར་མཁན་གྱི་བསམ་བློ་དེ་བཏང་བཞག་ཟེར། ཨ་ནི་ནང་ཕྲད་ཟེར་མཁན་བསམ་བློ་བཏང་བའི་སྐབས་སུ་རྗེས་འཇུག་ནང་ཕྲད་བསམ་བློ་མ་བཏང་བ་བྱས། ཨ་ནི། སྔོན་འཇུག་དང་རྗེས་འཇུག་དང་མིང་གཞི་གསུམ་ཀ་ལ་ཕོ་ཡིན་ན། ཨ་ནི་ཕོ་ཡིན་ལབ་ཡས། ཕོའི་ནང་ནས་དྲག་པ་ཡིན་ལབ་ཡས། སྔོན་འཇུག་དང་རྗེས་འཇུག་དང་ཨ་ནི་མིང་གཞི་གསུམ་ཆར་ལ་མོ་ཡིན་ན་ཞན་པ་ཡིན་ལབ། ནང་ཕྲད་དེ་འདྲ་བསམ་བཏང་བཞག་ཟེར། ད་འདི་འགྲིག་གི་མ་རེད་ཟེར། གང་ཡིན་ཟེར་ན། སྔོན་འཇུག་གི་རྟགས་དབྱེ་ཚུལ་ཕྱིན་ཚར་བ་རེད། མིང་གཞི་གི་རྟགས་དབྱེ་ཚུལ་ཕྱིན་ཚར། སྐབས་འདིར་རྗེས་འཇུག་གི་ནང་ཕྲད་སྐད་ཆ་བཤད་དགོས་རེད། བྱས་ཙང་སྐབས་དོན་མ་འདྲ་བའི་སྐྱོན་ཡོང་གི་རེད། འོ་དེ་གསུང་གི་རེད། དེ་འཆད་པའི་སྐབས་མ་ཡིན་པ་དང་། རེད་བ། ད་ལྟ་འདིར་རྗེས་འཇུག་གི་ནང་གསེས་བཤད་པའི་སྐབས་རེད་མ་གཏོགས་ཅིག་གིས་སྔོན་རྗེས་མིང་གསུམ་ཆ་སྡེབ་བྱས་བཤད་པའི་སྐབས་མ་རེད་གསུང་གི་རེད། མིན་པ་ཙམ་དུ་མ་ཟད་བཤད་པ་དེ་མི་འཐད་པ་དང་བཤད་པ་དེ་འགྲིག་གི་ཡོད་མ་རེད་ཟེར། འགྲིག་ན་ད་འགྲིག་རེད་བ་ཟེར། སྐབས་མ་འགལ་བའི་ནས་དོན་ལ་འགྲིག་ན་ད་ཁྱད་པར་ཡོད་མ་རེད། དོན་ལ་ཡང་འགྲིག་གི་ཡོད་མ་རེད་ཟེར། སྐབས་དོན་ཆད་པའི་སྐྱོན་གསུངས་པའི་འགྱུར་རོ་ཟེར། བཤད་དགོས་ཡས་ཀྱི་དངོས་གནས་རྗེས་འཇུག་ནང་ཕྲད་འདི་མ་བཤད་པ་བྱས། བཤད་མ་དགོས་ཡས་དངོས་འབྲེལ་མིང་གསུམ་ཀ་གི་རྟགས་བསྡུས་པ་བཤད་པ་ཡིན་པ་སོང་ཙང་། བཤད་དགོས་ཡས་འདི་ཆད། བཤད་མ་དགོས་ཡས་འདི་ཨ་ནི་བཤད། གང་བཤད་པ་དེ་ཡང་མ་འགྲིག་པ། འོ་དེ་འདྲ་གི་སྐྱོན་གསུམ་ཡོང་གི་འདུག་ཟེར། དེ་ལ་སྐྱོན་དང་པོ་ཡོད་དེ་ཟེར། སྐབས་འདིར་བཤད་མ་རུང་བའི་སྐྱོན་དེ། འདི་སྐབས་སྤྱིར་རྗེས་འཇུག་གི་འཇུག་པ་འཆད་པའི་སྐབས་དང་ཁྱད་པར། སྒྲའི་འཇུག་པ་འཆད་པའི་སྐབས་དང་དེ་ལས་ཀྱང་ནང་གསེས་འཆད་པའི་སྐབས་ཡིན་པས་འདིར་བླ་བརྡོལ་དུ་དངོས་འབྲེལ་མིང་གསུམ་ཀའི་ཐུན་མོང་གི་སྒྲ་འཇུག་འཆད་པ་མི་འབྲེལ་བའི་ཕྱིར་རོ། ད་ཞེ་དྲག་གསལ་པོ་འདུག་ཨ། དེ་ལ་སྤྱིར་བཏང་ནས་རྗེས་འཇུག་བཤད་པའི་སྐབས་རེད། དེའི་ནང་ནས་སྒྲའི་སྦྱོར་ཚུལ་བཤད་པའི་སྐབས་རེད། རེད་བ། དེའི་ནང་ནས་ནང་གསེས། ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་བཤད་པའི་སྐབས་རེད། བྱས་ཙང་འདི་དང་འབྲེལ་བ་ཁྱོན་ནས་མེད་མཁན། བླ་བརྡོལ་དུ་སྔོན་འཇུག་རྗེས་འཇུག་མིང་གཞི་གསུམ་པ་གློ་བུར་དུ་བཤད་པ་འདི་ལ་སྐབས་མ་འབྲེལ་བའི་སྐྱོན་ཆེན་པོ་འདུག་ཟེར། ད་གཉིས་པ་འདི་བཤད་པ་འདི་འགྲིག་གི་མ་རེད་ཟེར། སྐྱོན་གཉིས་པའང་ཡོད་དེ་ཟེར། ཁྱད་རྟགས་ཀྱི་འགྲེལ་ཚུལ་གྱི་དབང་དུ་བྱས་ན་གཞུང་དོན་ལ་བརྟགས་པའི་ཚེ་གྲགས་པ་གསུམ་དང་ཞེན་པ་གསུམ་ནང་ཕྲད་པ་གཞིར་བཞག་ནས་དེ་དག་ལའང་ནང་གསེས་དྲག་ཞན་གཉིས་སུ་དབྱེ་བ་ཙམ་ཞིག་ལས་མ་བསྟན་པས། དངོས་བསྟན་དེ་ལྟར་དུ་འདོད་ན་ནི་དངོས་འབྲེལ་མིང་གསུམ་བསྡུས་པའི་སྒྲ་འཇུག་སྤྱིར་བསྟན་པའང་སྐབས་འདིར་དགོས་པ་མེད་ན། ཉི་ཚེ་བ་དེ་དག་བསྟན་པ་ལྷག་པར་ཡང་དགོས་པ་མེད་པས་བསྡུས་པའི་ཕྱིར་རོ་ཟེར། ད་དངོས་གནས་བྱས་ན་འདིའི་ནང་ལ་ཨ་ནི་སྒྲ་གྲགས་པ་གསུམ། ཞེན་པ་གཉིས། མ་ནིང་གསུམ་དེ་འདྲ་གསུང་དགོས་ཡོད་རེད་ཟེར། འོ་ནས་ཁོ་རང་ཚོ་གསུང་ཡས་བྱས་པ་ཡིན་ན་ཟེར། ཨ་ནི་མ་ནིང་སྐད་ཆ་སྐོར་བཤད་མི་འདུག་ཟེར། གྲགས་པ་གསུམ་དང་ཞེན་པ་གསུམ་ཟེར་བྱས། མ་ནིང་དེ་ཞེན་པའི་ནང་ཚུར་བསྡུས་བཞག་ཟེར། གཉིས་ལ་བྱས། ཕོ་དང་མོ་ལབ། ཕོ་དེ་གྲགས་པ་བྱས། ནང་གསེས་གསུམ་ཡོད་པའི་ནས་མ་ནིང་དེ་བར་མ་ལ་སྐད་ཆ་དེ་བས་བརླག་ཕྱིན་བྱས། བར་མ་དེ་ཞེན་པའི་ནང་ལ་ཁོངས་བཏགས་བྱས་དེ་འདྲ་སྐད་བཤད་འདུག་ཟེར། གྲགས་པ་གསུམ་དང་ཞེན་པ་གསུམ་ནང་ཕྲད་པ་གཞིར་བཞག་ནས་དེ་དག་ལ་ནང་གསེས་དྲག་ཞན་གཉིས་སུ་དབྱེ་བ་ཙམ་ལས་ཟེར། རང་ལུགས་ཡིན་ན་ནང་གསེས་དྲག་ཞན་གསུམ་དབྱེ་བ་ཕྱེ་དགོས་རེད་བ། དངོས་བསྟན་དེ་ལྟར་དུ་འདོད་ན་ནི་དངོས་འབྲེལ་མིང་གསུམ་བསྡུས་པའི་སྒྲ་འཇུག་སྤྱིར་བསྟན་པའང་དགོས་པ་མེད་ན་ཉི་ཚེ་བ་དེ་དག་ལྷག་པར་ཡང་དགོས་པ་མེད་པའི་ཕྱིར་རོ་ཟེར། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ནས་དགོས་པ་ཡོད་མ་རེད་ཟེར། ལྷག་པར་དུ་གལ་སྲིད་ཨ་ནི་སྔོན་འཇུག་དང་རྗེས་འཇུག་མིང་གཞི་གསུམ་ཀ་བསམ་བཏང་མཁན་ཡིན་ནས། གསུམ་ཆ་བཤད་ཡོད་ན་ད་ཨོ་ཟེར་བ། འདི་གི་འདི་ལ་ཕོ་རེད། འདི་གི་འདི་མོ་རེད། འདི་གི་འདི་མ་ནིང་རེད་ཟེར་བྱས། གསུམ་ཆ་མ་བཤད་པ་མ་ཟད་ཉུང་ཉུང་ཅིག་བཤད་པ་དེ་དེ་བས་ཀྱང་དགོས་པ་ཡོད་མ་རེད་གསུང་གི་རེད། ད་འདི་ཞེན་པ་ཟེར་ཏེ་འདི་ནང་ལ་མ་ནིང་ཐུག་ཡོད་གསུང་དགོས་ཟེར་བ། འགྲེལ་པ་ཁ་ཤས་ནང་ལ་ཡོད་རེད། མ་ནིང་དང་མོ་གཉིས་མཉམ་དུ་བཞག་པ་ལ་དགོས་པ་ཁྱོན་ནས་མི་འདུག་ཟེར་ཞིང་། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་དྲག་ཞན་བར་མ་སྣ་ཚོགས་ཕྲད་པའི་དབང་དུ་བྱས་ནས། དྲག་པའི་ཞན། འབྲིང་། དྲག་ཞན་འབྲིང་གསུམ་སོགས་དབྱེ་བ་མང་པོ་འབྱེད་པ་ནི་རང་བཟོ་ཉིད་དུ་ཟད་པས་རང་འདོད་ཀྱི་གཞུང་དོན་འགྲེལ་ཚུལ་དང་མི་འགལ་བའི་ཕྱིར་ཏེ། དྲག་ཞན་བར་མ་སྣ་ཚོགས་འདུས་པ་དབྱེ་ཞིང་བཟུང་བས་ནང་ཕྲད་བཅས་པའི་ཚིག་གི་ནུས་པ་དང་འགལ་ཞིང་རྣམ་པ་མང་པོར་ཕྱེ་བས་གཉིས་སུ་དབྱེ་ཞེས་པའང་འགལ་བའི་ཕྱིར་རོ་ཟེར། ད་གང་ཅི་ཁུངས་ལུང་འདི་འདྲ་མི་འདུག་ཟེར། རེད་བ། དྲག་ཞན་བར་མ་གསུམ་ལབ་པའི་སྐབས་སུ། ཨ་ནི་ཡི་གེ་གཅིག་ནང་ལས་ནི་ལྷག་མ་ལ་ཕོ་ཡིན་ན་ད་ཨོ་ཟེར་བ། ལྷག་མ་ལ་མོ་ཡིན་ན་ད་ཨོ་ཟེར་བ། ཕོ་མོ་མ་ནིང་གསུམ་ཀ་ཨ་ནི་ཚེག་ཁྱིམ་གཅིག་ནང་ལ་ཡོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་ད་དཔེ་དེ་གཅིག་རང་ལུགས་ཀྱི་བཤད་པ་ནང་བཞིན་ཕོ་མོ་གཉིས་ནང་ལས་སྡུད་ཀྱི་མི་འདུག་ད་གང་བྱུང་མང་བྱུང་བཤད་བཞག་གསུང་དགོས་རེད། དེ་ཡིན་པ་སོང་ཙང་གང་བྱུང་མང་བྱུང་བཤད་པ་ཡིན་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རང་བཟོ་རེད་ཟེར། རང་བཟོ་ཉིད་དུ་ཟད་པས། རང་འདོད་ཀྱི་གཞུང་དོན་འགྲེལ་ཚུལ་དང་ཡང་འགལ་བའི་ཕྱིར་དུ། རང་བཟོ་ཡིན་པ་ཙམ་དུ་མ་ཟད། རང་བཟོ་ཡིན་ན་ཡང་རང་བཟོ་དེ་ལ་ཅིག་ལྟ་ཁུངས་འདི་ཁུངས་ཡོད་པ་ཡིན་ན་ད་འགྲིག་གི་རེད་བ། དེ་ཡང་མི་འདུག་ཟེར། དྲག་ཞན་བར་མ་སྣ་ཚོགས་འདུས་པ་དབྱེ་གཞིར་བཟུང་བས་ནང་ཕྲད་བཅས་པའི་ཚིག་གི་ནུས་པ་དང་འགལ་ཞིང་རྣམ་པ་མང་པོར་ཕྱེ་བས་གཉིས་སུ་དབྱེ་ཞེས་པའང་། ཟེར། ད་ཁ་ཅིག་གི་ལུགས་ལ་བྱས་པ་ཡིན་ན་ཕོ་དང་མོ་གཉིས་སུ་ཕྱེ་བ་ཡིན་ན་ཡང་གཉིས་འདི་གསལ་པོ་ཅིག་བཤད་ཡོད་ན་ད་ནོར་ཡོད་ན་ནོར་སྟངས་ཡོད་རེད་བ་ཟེར། འདི་འདྲ་མེད་པ་སོང་ཙང་འགྲིག་གི་མི་འདུག་ཟེར། སྐྱོན་མེད་དེ་སྔ་མ་ཤུགས་བསྟན་གྱི་དབང་དུ་བྱས་ཤིང་། ཕྱི་མ་མངོན་རྗེས་དྲག་ལ་མིང་གཞི་ཞན་པ་སོགས་མང་པོར་ཕྱེ་ནའང་དྲག་ཞན་སོ་སོར་དྲག་ཞན་གཉིས་གཉིས་སུ་ཕྱེ་བས་བསྡུས་པའི་ཕྱིར་སྙམ་ནའང་རིམ་པ་བཞིན་དུ་མི་འཐད་དེ། གཞུང་དུ་ནང་ཕྲད་བཅས་པའི་ངེས་བཟུང་མཛད་པ་ལ་ནང་མི་མཐུན་པ་ཤུགས་བསྟན་དུ་བྱུང་བ་འགལ་བའི་ཕྱིར་རོ་ཟེར། ད་ ཨ་ནི་ཚང་མ་ལོ་ཨ་ནི་རྩ་བས་མ་ཟིན་པའི་ནི་ཤུགས་བསྟན་ཡིན་ལབ་ན་འགྲིག་གི་རེད་ཟེར། འདི་འགྲིག་གི་མ་རེད་ཟེར། གང་ཡིན་ཟེར་ན་རྩ་བ་དངོས་ཟིན་རྒྱུ་དང་འབྲེལ་བ་མེད་རྒྱུ་བྱས། རྩ་བ་ནི་མ་བཤད་པ་ལྟ་བུ་ཞེ་པོ་ཅིག་བཤད་བྱས། འདི་ཤུགས་བསྟན་ཡིན་ལབ་ཡིན་ན་རྩ་བ་ཡིན་ན་འགྲིག་གི་མ་རེད་ཟེར། དངོས་སུ་ག་རེ་གསུངས་ཡོད་ཟེར་ན། ནང་ཕྲད་གསུངས་ཡོད་པ་སོང་ཙང་ནང་ཕྲད་ཀྱི་དོན་དག་དེ་གསལ་པོ་ཅིག་གསུང་ཡ་དགོས་རེད། གསུང་དགོས་ཡ་གི་ནང་ཕྲད་དེ་མ་གསུངས་པ་བྱས་གསུང་མ་དགོས་ཡ། ཨ་ནི་ནང་མི་མཐུན་པ་མང་པོ་ཅིག་མཉམ་དུ་ཁྱེར་ཡོང་ཅིག་རྟགས་ངོས་འཛིན་བྱེད་པ་དེ་ལ་དགོས་པ་ཁྱོན་ནས་མི་འདུག་གསུང་གི་ཟེར། སྔོན་འཇུག་རྗེས་འཇུག་མིང་གཞི་གསུམ་སོ་སོར་ཕོ་མོ་མ་ནིང་གསུམ་གསུམ་དུ་རྒྱུ་མཚན་དུ་བྱས་ནས་གསུངས་པ་ལས་འགལ་ནས། དེ་དག་གི་མོ་དང་མ་ནིང་དག་དྲག་ཞན། མོ་དང་མ་ནིང་དག་དྲག་ཞན་པར་ཕྱོགས་གཅིག་ཏུ་བསྡུས་ནས་དྲག་ཞན་གཉིས་གཉིས་སུ་དབྱེ་བ། འདིར་མ་འགྲིག་པར་རང་བཟོ་མི་བྱེད་ཀ་མེད་དུ་གྱུར་པ་ལ་རྒྱུ་མཚན་གང་ཡང་མེད་པའི་ཕྱིར་རོ་ཟེར། ད་གང་གི་དེ། ཕོ་གསུམ་དང་མོ་གསུམ་ལ་སོགས་ཞན་པ་གསུམ། ཞན་པ་གསུམ་ནི་མ་ནིང་ཡོད་རེད་ཟེར་ངས་ཞུས་ཡིན་པ་དེ་དེ་གསལ་པོ་འདུག་བ། མོ་དང་མ་ནིང་དག་ཟེར། མོ་དང་མ་ནིང་གཉིས་ཟེར་བ་རེད། དྲག་ཞན་པར་ཕྱོགས་གཅིག་ཏུ་བཤད་བཞག་ཁྱེད་རང་གིས། འོ་ད་འདི་ཡིན་ནི། བཤད་པ་འདི་ཟེར་རེད། ད་རང་ལུགས་རང་རེད་ཟེར། རང་བཟོ་རང་རེད་མ་གཏོགས་ཅིག་གིས་གོ་རྒྱུ་ཚོར་རྒྱུ་མི་འདུག་གསུང་གི་རེད། སྐྱོན་གསུམ་པ་ཡང་ཡོད་དེ་ཟེར། གཞུང་འདིའི་གོང་དུ་རྗེས་འཇུག་གི་རྟགས་གསུམ་དུ་སྤྱིར་དབྱེ་བའི་སྒྲ་འཇུག་བཤད་ཅིང་ཟེར། མཇུག་ཏུ་ནང་གསེས་མ་ནིང་ལ་གསུམ་དུ་དབྱེ་བའི་སྒྲ་འཇུག་གསུངས་པའི་བར་དུ་ཕོ་མོ་གཉིས་ཀྱི་ནང་གསེས་སྒྲ་འཇུག་ངེས་པར་བསྟན་རིགས་པ་ལ། དེ་མ་བཤད་པའི་ཕྱིར་ཟེར། སྐྱོན་མེད་དེ། ཕོ་གསུམ་མོ་གཉིས་ཀྱི་ཡི་གེ་དེ་རྣམས་ཉིད་སྔོན་འཇུག་དང་མིང་གཞི་ལ་སྦྱོར་བའི་སྒྲ་གདངས་འཇུག་ཚུལ་ཉིད་འཆད་པའི་ཕྱིར་རོ་སྙམ་ན་མི་འཐད་དེ། གཉིས་སུ་དབྱེ་ཞེས་པའི་ངེས་བཟུང་མཛད་པ་ལས་འགལ་བའི་སྐྱོན་དང་ཐུན་མོང་གི་འཇུག་པ་བསྟན་པའི་སྐྱོན་གཉིས་སེལ་བར་མི་ནུས་པའི་ཕྱིར་རོ་ཟེར། ད་དེ་ག་རེ་ཟེར་བ་རེད། སྐྱོན་གསུམ་པའང་ཡོད་དེ་ཟེར། སྐྱོན་གསུམ་པ་དེ་ག་རེ་ཟེར་ན་འདིར་བ། སྐབས་དོན་འཆད་པའི་སྐྱོན་གསུམ་ཡོད་ཟེར་ད། སྐབས་དོན་འཆད་པའི་སྐྱོན་གསུམ་ཡོད་པའི་ཕྱིར་རོ་ཟེར། 273ལ་འདུག་བ། ཁ་ཅིག་གསུམ་པ་དེ། སྐབས་དོན་འཆད་པ། ད་སྐབས་དོན་འཆད་ལ་གསུམ་པ་ག་རེ་འཆད་དོ་ཟེར་ན་ལྟ་གི་ཡིན་ད། སྐྱོན་གསུམ་པའང་ཡོད་དེ་ཟེར། གཞུང་འདིའི་གོང་དུ་རྗེས་འཇུག་གི་རྟགས་གསུམ་སྤྱིར་དབྱེ་བའི་སྒྲ་འཇུག་བཤད་ཅིང་ཟེར། མཇུག་ཏུ་ནང་གསེས་མ་ནིང་ལ་གསུམ་དུ་དབྱེ་བའི་སྒྲ་འཇུག་གསུངས་པའི་བར་དུ། ཕོ་མོ་གཉིས་ཀྱི་ནང་གསེས་ཀྱི་སྒྲ་འཇུག་ངེས་པར་བསྟན་རིགས་པ་ལ་དེ་མ་བཤད་པའི་ཕྱིར་ཟེར། ཨ་ལས། བྱས་ཙང་རྩ་བའི་དངོས་ཟིན་གྱི་ནང་ལ་ཟེར། དང་པོ། རྗེས་འཇུག་གི་ནི་ཕོ་དང་མོ་དང་མ་ནིང་གསུམ་བཤད་ཡོད་རེད་ཟེར། དེ་ནས་མར་ཡོང་རྒྱུ་རྐུབ་སྟེགས་དེ་ལ་མ་ནིང་གི་རྟགས་གསུམ་བཤད་འདུག་ཨ་ཟེར། འདི་བར་དུ་སྤྱིར་རྟགས་གསུམ་དང་ནང་གསེས་ཀྱི་རྟགས་བརྒྱད་བཤད་ཡོད་རེད་ཟེར། བཤད་དངོས་གནས་དེ་འདི་རེད་ཟེར། ཕོ་མོ་གཉིས་ཀྱི་ནང་གསེས་ཀྱི་སྒྲ་འཇུག་ངེས་པར་བསྟན་རིགས་པ་ལ། དེ་མ་བཤད་པའི་ཕྱིར་རོ་ཟེར། ད་ཁ་ཅིག་གི་གཞུང་འདིའི་ནང་ལ་ཟེར། དངོས་གནས་བྱས་པས་ན་དང་པོ་རྟགས་གསུམ་བཤད། དེ་ནི་རྟགས་བརྒྱད་དེ་མར་བང་རིམ་གྱིས་བཤད་དགོས་ཀྱི་རེད་བ། དེ་ནི་ཁ་ཅིག་གི་གཞུང་ནང་ལ་ཟེར། ཕོ་མོ་གཉིས་ཀྱི་ནང་གསེས་སྒྲ་འཇུག་བསྟན་རིགས་པ་ལ་དེ་མ་བཤད་པའི་ཕྱིར། ཕོ་ལ་རབ་འབྲིང་ཐ་གསུམ་དང་མོ་ལ་མོ་དང་ཤིན་ཏུ་མོ་གཉིས་ངེས་པར་དུ་བཤད་དགོས་ཀྱི་རེད། བཤད་དགོས་ཀྱི་རེད་དེ་བཤད་མི་འདུག་བཤད་མེད་པ་སོང་ཙང་ཨ་ནི་སྐབས་དོན་འཆད་པའི་སྐྱོན་འགྲོ་འདུག་ཟེར། སྐབས་དོན་འཆད་ཟེར། ད་ཡིན་ན་དཀའ་ངལ་ཅིག་ག་འདུག་ཟེར་ན། དེ་གཞུང་འདི་མདུན་ལ་མེད་དུས་ཙམ་པ་ལ་འཆད་མ་འཆད་དེ་གསལ་པོ་ཆགས་ཀྱི་མི་འདུག་ཨ། འོ་དེ་དཀའ་ངལ་ཅིག་རེད་དེ། དེ་ཡིན་པ་སོང་ཙང་རྗེས་མ་རྟགས་འཇུག་གི་འགྲེལ་པ་རྙེད་སོང་ན་ཁ་ཅིག་ནང་ལ་མ་ནིང་གསུམ་དེ་བཤད། ཨ་ནི་ཕོ་གི་དབྱེ་བ་གསུམ་དང་མོ་གི་དབྱེ་བ་གཉིས་འདི་མ་བཤད་པའི་ཏན་ཏན་འགྲེལ་པ་ཅིག་ཡོད་པ་ཐག་ཆོད་རེད། དེ་མེད་ན་སྐབས་དོན་འཆད་གསུང་མཁྱེན་གྱི་མ་རེད་བ།